འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཡང་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་ཉན་པར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་མངོན་དུ་མཛད་ནས་གསན་པར་ཞུ། དེ་ལ་དེ་རིང་ཆོས་བཤད་པ་ལ་ཁྱེད་རང་ཚོ་ཆོས་བཤད་པ་མང་པོ་གི་རེ་སྐུལ་ལྟར་དུ་རྗེ་བཙུན་སྒྲོལ་མའི་དབང་མདོར་བསྡུས་ཙམ་ཞིག་བསྐུར་གྱི་ཡིན། དེ་ལ་འདི་ནས་ད་ང་ཚོ་སྤྱིར་དམ་པའི་ཆོས་བྱེད་པའི་སྐབས་སུ་ད་ཐོག་མར་སྐྱབས་འགྲོ་ནས་འགོ་བཙུགས་ནས། སྐྱབས་འགྲོ་ནས་འགོ་སྐྱབས་འགྲོ་བཙུགས་དགོས་རེད། སྐྱབས་འགྲོ་ནས་འགོ་བཙུགས། ད་ཐེག་པ་ཆེན་པོ་སྔགས་ཐེག་པ་ཉན་ཐོས་ཐེག་པ་སུ་ཡང་ཐམས་ཅད་གཅིག་པ་རེད། དང་པོ་སྐྱབས་འགྲོ་ནས་འགོ་བཙུགས་པ་རེད། འགོ་བཙུགས་པས་མ་ཟད་དེ་ནས་ཆོས་བྱེད་ཡོང་དུས། དང་པོ་ཆོས་བྱེད་པའི་སྐབས་སུ་ཡང་སྐྱབས་འགྲོ་ལ་བརྟེན་ནས་ཆོས་བྱེད། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་ལ་བརྟེན་ནས་ཆོས་བྱེད་དགོས་རེད། དེ་ནས་དེ་ཡིན་དུས་ང་ཚོ་གི་བོད་ཀྱི་ཆོས་བྱེད་ཀྱི་དེ་ནས་ཁ་འདོན་དཔེ་ཆ་འདྲ་གང་ཡིན་ན་མགོ་ལ་སྐྱབས་འགྲོ་མེད་པ་རྩ་ནས་ཡོད་མ་རེད། མདོ་ཡིན་ན་སྔགས་ཡིན་ན་གང་ཡིན་ན་ཡང་དེ་གནད་འགག་དེ་ལ་བརྟེན་ནས་རེད། སྐྱབས་འགྲོ་བྱེད་དགོས་རེད། ཆོས་སྒྲུབ་པ་ལ་བར་ཆད་མང་པོ་ཡོད་རེད། ནང་གི་བར་ཆད་དང་ཕྱིའི་བར་ཆད་ཟེར་བ་གཉིས་ཡོད་རེད། ནང་གི་བར་ཆད་ནི་རང་གི་ཆོས་བྱེད་པའི་སྐབས་སུ་ཉོན་མོངས་པ་འདོད་ཆགས་ཀྱི་རྟོག་པ་སྐྱེ་ཤོར། ཞེ་སྡང་གི་རྟོག་པ་སྐྱེ་ཤོར། དེ་ནི་གཏི་མུག་གི་དབང་དུ་སོང་ནས་མི་ཤེས་པ་མང་པོ་དེ་འདྲ་རེད། དེ་འདྲའི་རེད་ནས་ཆོས་ལ་ད་ཕྱི་རྒྱལ་མི་ཚོ་ཟེར་གྱི་འདུག་ང་ཆབ་ཆོས་དུས་དང་པོ་ཡག་པོ་ཡོད། ད་སྡུག་རུ་འགྲོ་གི་འདུག་འདོད་པ་ཚ་རུ་འགྲོ་གི་འདུག་དོགས་པ་ཟ་རུ་འགྲོ་གི་འདུག་དེ་ནས་བསམ་ཚ་ལ་ཁོང་ཁྲོ་ཟ་ཡོང་གི་འདུག་ད་དེ་ནང་གི་བར་ཆད་རེད། ནང་གི་བར་ཆད་རེད། ཕྱི་ཡི་བར་ཆད་ད་འདྲེ་འདྲ་གདོན་འདྲ་བདུད་འདྲ་ད་དེ་འདྲ་མང་པོ་ཡོད་ད་རེད། ཁོང་ཚོ་གི་གནོད་པ་དཔེ་མང་པོ་ཡོད་རེད། ཨ་ཡ། ད་དེ་བར་ཆད་སེལ་བར་བྱེད་པ་ལ་ད་དང་པོ་ང་རང་ཚོ་ལས་དང་པོ་པ་རྣམས་ཀྱི་བར་ཆད་དེ་རང་གི་ནུས་པ་གིས་ཕར་སེལ་ཡས་ཀྱི་ནུས་པ་ཡོད་མ་རེད། དེ་ཡིན་དུས་སྐྱབས་སུ་འགྲོ་ནས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དེ་གི་དེ་ནི་སྐྱབས་སུ་འགྲོ་བ་ནས་དཀོན་མཆོག་གསུམ་གྱི་དེ་བར་ཆད་ཐུགས་རྗེ་བྱིན་རླབས་ཀྱི་བར་ཆད་ཕར་སེལ་འགྲོ་གི་རེད། དེ་བཞིན་དུ་སྐྱབས་སུ་འགྲོ་བའི་ཚུལ་གྱིས་བར་ཆད་ཟློག་དགོས་པ་རེད། དེ་ནས་གནའ་སྔ་མོ་དེ་ནས་རྒྱ་གར་དང་བོད་ལ་དེ་ནས་ཆོས་ཉམས་ལེན་བྱེད་མཁན་ད་དཔེར་ན་གྲུབ་ཐོབ་འདྲ་པཎྜི་ཏ་འདྲ་དེ་འདྲའི་སྐད་གྲགས་ཅན་མང་པོ་ཡོད་རེད། དེ་ནས་ཁོང་ཚོ་གིས་དེ་ནས་སྐྱབས་འགྲོ་ཁོ་ནས་བར་ཆད་སེལ་བར་མཛད་པ་རེད། དེ་མ་གཏོགས་ད་བཟློག་པ་བཅའ་གླུད་བཏང་གསེར་སྐྱེམས་བཏང་དེ་འདྲའི་ཁོ་གནང་སྲོལ་ཡོད་མ་རེད། སྐྱབས་འགྲོ་ཁོ་ནས་འཇིགས་པ་ཡོང་བསྡད་པ་རེད། དེ་ནས་ད་ཡང་ད་ང་ཚོ་གསང་སྔགས་ཀྱི་ཆོས་དང་ང་ཚོ་ལ་ཉམས་ལེན་བྱེད་མཁན་ཡིན་དུས་ད་སྐྱབས་སུ་འགྲོ་བ་ལ་དེ་ནས་རྗེ་བཙུན་སྒྲོལ་མ་ལ་སྐྱབས་སུ་འགྲོ་བ། དེ་ནས་མ་ཧཱ་ཀཱ་ལ་ལ་སྐྱབས་སུ་འགྲོ་བ་དང་། ཕྱག་ན་རྡོ་རྗེ་ལ་སྐྱབས་སུ་འགྲོ། ད་དེ་ནས་སྐྱབས་སུ་འགྲོ་བའི་ཡུལ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་དཀོན་མཆོག་གསུམ་གྱི་རང་བཞིན་རེད། དེ་ལ་དེ་དམིགས་བསལ་མ་འདྲ་བ་དེ་འདྲ་རེད། དེ་རེད། ད་དེ་ལ་ཅི་རེད་བཤད་ན་ང་ཚོ་སྐྱབས་སུ་འགྲོ་ཚུལ་མང་པོ་ཡོད་རེད། སྐྱབས་སུ་འགྲོ་བའི་ཚུལ། ད་དེ་དང་པོ་ད་ང་ཚོ་ཐམས་ཅད་གཅིག་པ་རེད། འཁོར་བའི་སྡུག་བསྔལ་ལ་སྐྲག་ནས་སྐྱབས་སུ་འགྲོ་བ། སྡུག་བསྔལ་ལ་འཇིགས་ནས་སྐྱབས་སུ་འགྲོ་བ། འཁོར་བ་དེ་ད་སྡུག་བསྔལ་མ་གཏོགས་ཡོད་མ་རེད། དེ་ནས་བདེ་བ་ཡིན་ན་ཡང་དེ་ནས་བདེ་བ་ལྟར་སྣང་རེད། བདེ་བ་ལ་བརྟགས་ཤིང་དཔྱད་ན་སྡུག་བསྔལ་རེད། དེ་ནས་དེ་ཡང་མི་རྟག་པ་རེད། རྣམ་བཅས་ད་བདེ་བ་དང་སྐྱིད་པོ་ཡོད་པ་དེ་ནི་འགྱུར་འགྲོ་མཁན་རྫོགས་འགྲོ་མཁན་དེ་འདྲ་ཤ་སྟག་རེད། འགྱུར་འགྲོ་མཁན་བརྟན་པོར་གནས་པ་ལ་ནི་ཡོད་མ་རེད། དེ་མི་རྟག་པ་དང་སྡུག་བསྔལ་གྱི་རང་བཞིན་ཡག་ལ་ཡིན་དུས་དེ་ད་དེ་ལས་སྐྱབས་པའི་ཆེད་དུ་སྐྲག་ནས་སྐྱབས་སུ་འགྲོ་དགོས། འཇིགས་སྐྲག་ལ་བརྟེན་ནས་སྐྱབས་སུ་འགྲོ་དགོས་པ་རེད། སྐྱབས་སུ་འགྲོ། དེ་ནས་ང་ཚོ་སྤྱིར་དམ་པའི་ཆོས་ལ་སློབ་སྦྱོང་བྱས། བྱེ་བྲག་ཏུ་ཐེག་པ་ཆེན་པོའི་ཆོས་ལ་སློབ་སྦྱོང་བྱས། དེ་ནས་ཆོས་ཉམས་སུ་ལེན་ནས་ཡར་རྒྱས་གོང་འཕེལ་ཡག་པོ་བྱུང་ན་ཡང་སྐྱབས་སུ་འགྲོ་སྟངས་མ་འདྲ་བ་ཅིག་བྱས་ཡོད་རེད། ཨ་ཡ། ག་དེ་སྐྱབས་སུ་འགྲོ་ཚུལ་དེ། རང་རྐྱང་པ་འཁོར་བ་ལ་སྐྲག་ནས་སྐྱབས་སུ་འགྲོ་བ་མ་ཡིན་པ། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེས་ནས་སྐྱབས་སུ་འགྲོ་བ་རེད། སྐྱབས་སུ་འགྲོ་བ་མ་འདྲ་བ་ཅིག་རེད། ད་དེ་དཔེ་བཞག་ན་ཨ་མ་གཅིག་ལ་སྤུ་གུ་གཏིང་ཆེན་པོ་གཏིང་ཆེན་པོ་ཅིག་ཡོད་ན། སྤུ་གུ་དེ་ན་ནས་ད་དཔེ་སྡུག་ན་ཡོད་ན། ཨ་མ་གི་སྤུ་གུའི་ན་ཚ་དེ་མེད་པ་བཟོ་ཡ་ཐབས་ཡོད་མ་རེད། ད་ཐབས་ཡོད་པ་ལ་ཌོག་ཊར་ལ་སྐྱབས་བཅོལ་གི་རེད། ཌོག་ཊར་སྐད་བཏང་ནས་ཌོག་ཊར་ལ་སྐྱབས་སུ་བཅོལ་ནས་དེ་ནི་ད་ནད་གཡོག་བྱེད་རོགས་ཞེས་ཡོད་པ་ནང་བཞིན། རང་གི་སེམས་ཅན་ཐམས་ཅད་སྡུག་བསྔལ་མྱོང་བ་མཐོང་། ད་དེ་རང་ཉིད་ལས་དང་པོ་པ་ཡིན་དུས་སྡུག་བསྔལ་སེལ་བའི་ནུས་པ་མེད་དུས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ད་དེ། དེ་ཡང་མིན་ན་དཀོན་མཆོག་གསུམ་སྐྱབས་སུ་གསོལ་སྙམ་པ་དང་། རང་ཡིན་ན་ཡང་མིན་ན་རང་དེ་སྐྱབས་ནུས་པའི་ནུས་པ་ཐོབ་པ་ཅིག་སྐྱབས་ནུས་པ་ཅིག་དཀོན་མཆོག་གསུམ་གྱི་སྐྱབས་མཛད་དུ་གསོལ་སྙམ་པ་ལྟ་བུ། ད་དེ་རེད་ཟེར་ནས་སྐྱབས་སུ་འགྲོ་ནས་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ་བ། ད་དེ་དམིགས་བསལ་དེ་རེད་ཡོད་རེད། ད་དེ་ཡིན་དུས་ཁྱེད་རང་ཚོ་ད་དང་པོ་འཁོར་བ་ལ་སྐྲག་ནས་སྐྱབས་སུ་འགྲོ། དེ་ནས་ཆོས་སློབ་སྦྱོང་ཐོན་ན་དེ་ནས་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ། ད་དེ་འདྲའི་གཉིས་ཀ་ཉམས་ལེན་བྱེད་དགོས་པ་རེད། ད་དེའི་ཆེད་དུ་ང་ཚོ་དེ་ནས་བོད་ཀྱི་ཆོས་བྱེད་ཚུལ་ལ་ད་ཐེག་པ་ཆེན་པོ་ཤ་སྟག་ཡིན་དུས་དེ་ནས་སེམས་བསྐྱེད་དེ་ངེས་པར་དུ་བྱེད་དགོས་པ་རེད། སེམས་བསྐྱེད་པ། དེ་དང་སེམས་བསྐྱེད་ལ་ཡང་རིམ་པ་མང་པོ་ཡོད་པ་རེད། ད་དང་པོ་ང་ཚོ་ལས་དང་པོ་པ་གི་སྨོན་པ་སེམས་བསྐྱེད། སྨོན་ལམ་བཏབ་ནས་སེམས་བསྐྱེད་པ། སྨོན་པ་སེམས་བསྐྱེད་དེ་ད་དང་པོ་ཉམས་ལེན་བྱེད་སླ་ཤོས་རེད། སླ་བ་རེད། སྨོན་པ་སེམས་བསྐྱེད། ད་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ང་རང་གིས་བཀོད་ཐུབ་པ། ང་རང་རྐྱང་པས་བཀོད་ཐུབ་པ་ཤོག་ཟེར་སྨོན་ལམ་བཏབ། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཐུབ་པ་ཤོག་ཟེར་སྨོན་ལམ་བཏབ། ད་རྩ་བའི་སྨོན་ལམ་ད་དེ་གཉིས་ཙམ་གྱི་རེད། ད་དེ་ལ་ནང་གསེས་ཀྱི་དབྱེ་བ་དཔེ་མང་པོ་ཡོད་རེད། དེ་ལྟ་བུ་སྨོན་ལམ་ཤ་སྟག་གཙོ་བོ་བྱས་པ་སྨོན་པ་སེམས་བསྐྱེད་ཟེར། སྨོན་པ་སེམས་བསྐྱེད། ད་སྨོན་པ་སེམས་བསྐྱེད་དེ་ཡང་ད་དང་པོ་ཐེག་པ་ཆེན་པོ་ལ་འཇུག་ནས་བཟུང་སྟེ་སངས་རྒྱས་གོ་འཕང་མ་ཐོབ་བར་དུ་སྨོན་པ་སེམས་བསྐྱེད་ཉམས་ལེན་བྱེད་དགོས་པ་རེད། སྨོན་པ་སེམས་ལས་དང་པོ་པ་རེད། དེ་ཡིན་ན་སྨོན་པ་སེམས་བསྐྱེད་ཡོད་རེད། ད་བཀའ་བརྒྱུད་སྨོན་ལམ་ཆེན་པོ་ཚུགས་པའི་སྐབས་སུ་ཡང་ད་ད་ལྟ་བཞུགས་པའི་རྒྱལ་དབང་ཀརྨ་པ་གི་མཛད་འཕྲིན་གྱི་སྨོན་ལམ་མཛད་པའི་སྐབས་སུ་ཡང་སྨོན་ལམ་བཏབ་པ་ཤ་སྟག་གཙོ་བོ་རེད་བ། དེ་སྨོན་པ་སེམས་བསྐྱེད་གཙོ་བོ་ཉམས་ལེན་བྱེད་ཀྱི་ཡོད་རེད། སྨོན་པ་སེམས་བསྐྱེད། ད་དེ་ཡང་ད་ལྟ་ང་རང་ཚོ་གི་སེམས་ཅན་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པ་དང་སེམས་ཅན་སྡུག་བསྔལ་ལས་བསྒྲལ་ཐུབ་པ་དང་། དེ་འདྲའི་གི་ནུས་པ་ང་ཚོ་ལ་དངོས་སུ་ཡོད་མ་རེད། དེ་ཡིན་ན་ཡང་དེ་ནི་མིང་དུ་ཡང་སྨོན་ལམ་གྱི་སྒོ་ནས་སྐྱབས་ཞུས་ན་སྨོན་ལམ་གྱི་སྒོ་ནས་འགྲོ་དོན་བྱེད་པ་རེད། སྨོན་ལམ་གྱི་སྒོ་ནས་འགྲོ་བའི་དོན་བྱེད་པ། སྨོན་ལམ་གྱི་སྒོ་ནས་འགྲོ་བའི་དོན་བྱེད་པ་ད་མཆོད་པ་གསར་པ་ཡང་བྱེད་ཐུབ་ཀྱི་རེད། སྨོན་ལམ་ཞིག་ལ་སྐྱབས་བཅོལ་ན་སྨོན་ལམ་གྱི་སྒོ་ནས་སེམས་ཅན་གྱི་དོན་བྱེད་པ་རེད། དེ་གི་བྱང་ཆུབ་སེམས་དཔའི་སྨོན་ལམ་ཐམས་ཅད་ཀྱི་དེ་གི་ཆོས་གོ་ཆོད་པ་རེད། དེའི་རྗེས་སུ་ད་སེམས་བསྐྱེད་སྨོན་པ་སེམས་བསྐྱེད་ལས་ཀྱང་ལྷག་པ་འཇུག་པ་སེམས་བསྐྱེད་ཞུ་ཡ་ཡོད་རེད་བ། སེམས་བསྐྱེད་ཡོད་རེད་བ། འཇུག་པ་སེམས་བསྐྱེད་སྐབས་སུ་སྨོན་པ་སེམས་བསྐྱེད་ཀྱི་སྟེང་ད་འཇུག་པ་སེམས་བསྐྱེད་བསགས་སོང་བ་རེད། དེ་ཆ་ལ་ཉམས་ལེན་བྱེད་དགོས་རེད། ཨ་ཡ་སྨོན་པ་སེམས་བསྐྱེད་ཀྱི་སྟེང་ལ་འཇུག་པ་སེམས་བསྐྱེད་ཁྱད་པར་དུ་བསགས་ནས་ད་དེ་ཆ་ལ་གཉིས་ཀྱི་ཆ་ལ་ཉམས་ལེན་བྱེད་དགོས་རེད། འཇུག་པ་ཡང་བྱེད་སྨོན་པ་ཡང་བྱེད་གཉིས་ཀ་བྱེད་དགོས་རེད། ད་དེ་དང་པོ་འཇུག་པ་སེམས་བསྐྱེད་དེ་ཡག་པོ་དེ་ག་འདྲས་རེད་ཟེར་ན། སེམས་ཅན་གྱི་དོན་དངོས་སུ་བྱེད་པ་སེམས་བསྐྱེད་པ་རེད། སྨོན་ལམ་ཙམ་མ་ཡིན་པ། སེམས་ཅན་གྱི་དོན་དངོས་སུ་བྱ་གི་ཡིན་ཟེར་ནས། དོན་དངོས་སུ་བྱེད་པར་སེམས་བསྐྱེད་བཞག་པ་རེད། The reason that ད་དེ་འཇུག་པ་སེམས་བསྐྱེད་སྐྱེས་པ་ལ་དང་པོ་ད་གིན་གོང་བཤད་པ་ནང་བཞིན་དངོས་སུ་སྙིང་རྗེ་དེ་རྒྱ་ཆེ་རུ་བཏང་དགོས་རེད། སྙིང་རྗེ་ལ་བློ་སྦྱང་ཡོད་རེད། སྙིང་རྗེ། དེ་ནས་སེམས་ཅན་སྙིང་རྗེ་བྱེད་དགོས་པའི་རྒྱུ་མཚན་ལ་བསམ་བློ་བཏང་། སྙིང་རྗེ་བྱས་ན་ཕན་ཡོན་ཡོད་པའི་བསམ་བློ་བཏང་། སྙིང་རྗེ་བྱེད་དགོས་པའི་རྒྱུ་མཚན་བསམ་བློ་བཏང་། དེ་ནས་དེ་བློ་སྦྱང་ཡས་ཡོད་རེད། བློ་སྙིང་རྗེ་དང་པོ་ཆུང་ཆུང་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་། བློ་སྦྱངས་ནས་ཆེ་རུ་བཏང་ཡས་ཡོད་རེད། དེ་སྦྱངས་ནས་དེ་ནས་འཇུག་པ་ལ་འཇུག་པ་སེམས་བསྐྱེད་ཡག་ཡོད་རེད། ད་དེ་སྙིང་རྗེ་རྒྱ་ཆེན་པོ་སྐྱེས་ནས་གོམས་ཡས་ཡོད་རེད། གོམས་ཡས། གོམས་ནས་རྒྱ་ཆེན་པོ་རེད་ཡོད་རེད། རེད་ཡོད་རེད། དེ་ཡོད་པའི་རྒྱུ་མཚན་གང་རེད་ཟེར་ན། འཇིག་རྟེན་པ་གི་ད་ལྟ་ང་རང་ཚོ་འཇིག་རྟེན་པ་གི་ལུགས་ཀྱི་ཞེན་ཆགས། དངོས་པོ་ལ་ཞེན་ཆགས་ཡང་དེ་ནི་ཁོ་དང་པོ་མེད་པ་ལ་སེམས་ཀྱི་སྒོམ་ནས་གོམས་འགྲོ་གི་ཡོད་རེད། དཔེར་ན་ཚོང་ཁང་གཅིག་གི་ནང་ལ་དེ་འདྲའི་ཅ་ལག་གོང་ཆེན་པོ་ཞིག་ཉོས་པ་ཡིན་ན། གོང་ཆེན་པོ་ཐབས་བྱས་པ་ཡིན་ན། དེ་དང་པོ་རང་ལ་ཅ་ལག་དེ་ལ་ཞེན་ཆགས་ཡོད་མ་རེད། ཡོད་མ་རེད། དེ་མིག་གིས་དང་པོ་མཐོང་ཡོང་དུས་ཞེན་ཆགས་ཡོད་མ་རེད། དང་པོ་ཚོང་ཁང་ནང་ལ་མིག་གིས་མཐོང་ཡོང་དུས། ད་དཔེ་མེད་ཅ་ལག་གོང་ཆེན་པོ་དཔེ་མེད་ཅིག་ད་དེ་རང་གིས་དེ་ལ་པེ་ཤག་གཏད། ད་སྒོར་མོ་འབུམ་བྱེ་བ་མང་པོ་གཏད། དེ་དངོས་པོ་དེ་ཚུར་ཉོས། རང་གི་དང་པོ་ལག་པ་ལ་སླེབས། ཚུར་ཉོས་ཉོས་སོང་ཟེར་དང་པོ་ཞེན་ཆགས་ཡོད་མ་རེད། ད་གཅིག་ད་ཞེན་ཆགས་ཆེ་རུ་སོང་། ཡང་གཉིས་ད་ཞེན་ཆགས་ཆེ་རུ། ཉི་མ་གཉིས་ཚུན་ཞེན་ཆགས་ཆེན་པོ་བྱུང་། ཞེན་ཆགས་ཆེན་པོ་ཞིག་ཉར་བསྡད་ཀྱི་རེད་བ། ཞེན་ཆགས་ཆེ་ནས་ད་དེའི་དོན་དག་ལ། དངོས་པོ་ལ་ཞེན་ཆགས་ཀྱི་ཁ་ཤས་ཤེས་མཁན་ཡོད་རེད། སྨྱོ་མཁན་ཡོད་རེད། ཤེས་མཁན་ཡང་ཡོད་ད་རེད། སྨྱོ་མཁན་ཡང་ཡོད་ད་རེད། འོ་ཡ། ས་དང་ཁང་པ་དང་ད་གང་ཡིན་ན་དེ་ཉོ་དུས་འོ་ད་དེ་འདྲ་དེ་བྱས་ནས་དང་པོ་མེད་པ་ལ་བློས་ཞེན་ཆགས་སྐྱེས་ནས་གཅིག་སྐྱེས་ཆེ་རུ་སོང་། གཉིས་སྐྱེས་ཆེ་ཆགས་ཡོད་རེད། དེ་བཞིན་དུ་གཉིས་སེམས་ཅན་ལ་ཐམས་ཅད་ལ་དང་པོ་སྙིང་རྗེ་ཡོད་མ་རེད། སྙིང་རྗེ་དེ་སྒོམ་ན་དེ་ནི་ཆེ་རུ་འགྲོ་དེ་འགྲོ་ཡོད་རེད། དེ་འདྲ་བྱས་ནས་དེ་ནས་གོམས་ཡས་ཡོད་རེད། དེ་ཡང་ད་ང་རང་ཚོ་གི་ཆགས་པ་དང་འཁོར་བའི་གི་ཆགས་པ་དང་ཞེན་པ་སྔར་མེད་པ་ལ་ཕྱིས་གོམས་ནས་དཔེ་མི་ཤུགས་ཆེན་པོ་རེད་ཡོད་རེད། དེ་ནི་ཁོ་འཁྲུལ་པ་རེད། འཁྲུལ་པ། བློ་འཁྲུལ་པ་རེད། འཁྲུལ་པའི་སེམས་ལ་དེ་འདྲའི་གོམས་རྒྱུ་ཡོད་ན། སྙིང་རྗེ་མ་འཁྲུལ་པའི་སེམས་རེད། མ་འཁྲུལ་པའི་སེམས་ལ་དེ་བས་ཀྱང་གི་གོམས་ལས་སླ་བ་ཡོད་རེད། གོམས་ཆེ་བ་ཡོད། གོམས་ཆེ་ཡས་ཡོད་རེད། བརྟན་པོ་རེད་ཡས་ཡོད་རེད། རྒྱ་ཆེན་པོ་རེད་ཡས་ཡོད་རེད། ཁོ་མ་འཁྲུལ་པའི་སེམས་ལ་གོམས་ཡས་དེ་ལས་སྟོབས་ཆེ་གི་རེད། འཁྲུལ་པ་རྨི་ལམ་འདྲ་བོ་ལ་དེ་འདྲ་རེད་ཡས་ཡོད་ན། མ་འཁྲུལ་པ་ལ་དེ་ལས་ཀྱང་དེ་ནི་གོམས་རྒྱུ་ཡོད་པ། གོམས་སྟོབས་ཆེན་པོ་རེད་རྒྱུ་ཡོད་པ། རྒྱ་ཆེན་པོ་རེད་རྒྱུ་ཡོད་པ་དེ་ངེས་པར་དུ་ཡོད་རེད། ད་དེ་ལྟ་བུ་གོམས་ཡས་ཀྱི་ཐབས་ལ་མདོ་ཡི་གདམས་ངག་གི་དེ་བརྟེན་ནས་གོམས་ཡས་ཀྱི་ཐབས་རྣམ་པ་སྣ་ཚོགས་ཡོད་རེད། སྔགས་ཀྱི་གདམས་ངག་ལ་བརྟེན་ནས་གོམས་ཡས་ཀྱི་ཐབས་རྣམ་པ་སྣ་ཚོགས་ཡོད་རེད། དེ་ནི་དོན་དུ་ག་ལེ་ག་ལེ་ཐོས་བསམ་བྱས་ནས་ཉམས་ལེན་བྱས་ན་ཡག་པོ་ཡོད་རེད། ང་རང་ཚོ་དེ་ནས་སངས་རྒྱས་ཀྱི་སྐྱེས་རབས་ནང་ལ། སངས་རྒྱས་ཀྱི་སྐྱེས་རབས་ནང་ལ་སངས་རྒྱས་ཀྱིས་དེ་ནས་སེམས་ཅན་གྱི་དོན་མཛད་པའི་སྐབས་སུ་དེ་ནས་ད་སྤྱན་སྦྱིན་པ་བཏང་། དེ་ནས་སྐུ་གཟུགས་སྐུ་ཤ་དང་སྐུ་ཁྲག་སྟག་ལ་སོགས་པ་ལ་སྦྱིན་པ་བཏང་། སྦྱིན་པ་བཏང་། དེ་ནས་འདྲེ་འདྲ་སྲིན་པོ་འདྲ་དེ་འདྲས་ལ་རང་གི་སྲོག་སྦྱིན་པ་བཏང་། ད་དེ་འདྲའི་དཔེ་གྲངས་མེད་མང་པོ་བྱས་པ་དེ་འདྲས་ང་ཚོ་སངས་རྒྱས་སྐྱེས་རབས་ནང་ལ་དེ་འདྲས་ཡོད་པ། ཨ་ཡ་ད་དེ་ཚོ་དེ་ནས་དེ་འདྲས་སྐྱེ་ཐུབ་པ་ཡོང་གི་རེད། སྙིང་རྗེ་གོམས་སོང་ན། དེ་ལྟ་བུ་ད་སྐྱེ་ཐུབ་པ་རེད་རྒྱུ་རེད་ཡོད་རེད། ཐབས་སྙིང་རྗེའི་སྒོ་ནས་རེད་ཅིག་དང་ཤེས་རབ་ཀྱི་སྒོ་ནས་རེད་ཅིག་གཉིས་ཡོད་རེད། ཐབས་ཀྱི་སྒོ་ནས་རེད། ད་ཅིང་ད་སྙིང་རྗེ་བསྒོམས་ནས་སྙིང་རྗེ་རྒྱ་ཆེན་པོ་རེད་ནས་རེད་དེ་རེད། ད་ཅིང་ཤེས་དེ་རེད། ཨ་ཡ། ཤེས་རབ་ཀྱི་སྒོ་ནས་གོམས་ཡས་དེ་ད་དང་པོ། ད་ཐེག་པ་ཆེན་པོའི་སྣང་བ་ཐམས་ཅད་སེམས་ཡིན་པ། སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ཡིན་པ། ཤེས་ན་དེ་དེ་འདྲས་ལ། སྡུག་བསྔལ་ཆེན་པོ་མྱོང་བར་སྐྲག་མི་དགོས་པ་དང་། རེད་འགྲོ་རེད། རེད་ཡོད་རེད། ད་དེ་ལ་སྣང་བ་སེམས་སྣང་ཡིན་པའི་རྒྱུ་མཚན་མང་པོ་བཤད་རྒྱུ་ཡོད་རེད། ད་དེ་སྣང་བ་སེམས་སྣང་ཡིན་པའི་རྒྱུ་ཐེག་པ་ཆེན་པོ་ལ་དཔེ་དེའི་རྒྱུ་མཚན་མང་པོ་བཤད་ཡས་མང་པོ་ཡོད་རེད། ད་ཡིན་ན་ཡང་དུང་ལས་སླ་བ་ཅིག་ངས་མདོར་བསྡུས་ཅིག་བཤད་ཡོང་། 来说明。 ད་དེ་གཅིག་ལས་དུ་མ་སྣང་བ། ད་དངོས་པོ་གཅིག་ལ་ཡང་སེམས་ཅན་མང་པོ་ལྟ་བའི་ཁང་པ་འདི་ལྟ་བུ་ལ་ད་མི་མང་པོས་ལྟ་བའི་སྐབས་སུ། ལྟ་བའི་སྐབས་སུ་མི་སོ་སོའི་ངོ་ལ་ཁང་པའི་བཟོ་ལྟ་སྣང་བ་དེ་ཁོ་ཁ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 ་སྣང་གི་ཡོད་རེད། མི་སོ་སོའི་ངོ་ལ་ཤེས་པ་རེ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 ་སྣང་གི་ཡོད་རེད། ཁ་ཁ་རེད། ཡང་དེ་ཁ་ཁ་མ་ཡིན་པ་བྱས། སྣང་བ་འདི་ཁོ་གཅིག་རེད། དེ་ནི་གཞན་དག་ངོ་ལ་སྣང་བ་དང་ངའི་ངོ་ལ་སྣང་བ་གཉིས་ཡུལ་གཅིག་རེད་བསམ་པ་གཅིག་གི་འཛིན་པ་ད་ང་ཚོ་ལ་ཡོད་རེད། ཡོད་རེད། དེ་གཅིག་ཏུ་བདེན་པར་གྲུབ་པ་ཡིན་ན། ཨ་ནི་མིག་གི་ཤེས་པ་ཁོ་ཡང་གཅིག་ཡིན་དགོས་ཀྱི་རེད། མིག་དེ་ཡང་གཅིག་ཡིན་དགོས་ཀྱི་རེད། མི་ཐམས་ཅད་ཀྱི་མིག་གི་རྣམ་ཤེས་དེ་གཅིག་ཡིན་དགོས་ཀྱི་རེད། མིག་གི་རྣམ་ཤེས་གཅིག་ཡིན་དགོས་ཀྱི་རེད། ཨ་ཡ། མིག་དེ་ཡང་གཅིག་ཡིན་དགོས་ཀྱི་རེད་བ། ཡུལ་གཟུགས་དེ་གཅིག་ཡིན་ན་ཡུལ་ཅན་གཟུགས་དེ་ཡང་མིག་དེ་ཡང་གཅིག་ཡིན་དགོས་ཀྱི་རེད། ད་དེ་ཡིན་དུས། ད་དེ་འདྲའི་ཡིན་དུས་སྣང་བ་དེ་ཁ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 ་རེ་ཡོད་རེད། ཡང་ཁ་ཁ་ཡིན་པའི་རྒྱུ་མཚན་གཅིག་ཀྱང་ད་སེམས་ཅན་སོ་སོའི་སྣང་བ་ལ་ཁ་ཁ་རེ་ཡོད་རེད། དཔེར་ན་ང་ཚོའི་དེ་ནས། ཁ་ལག་ཁ་ཟས་འདྲ་པོ་ཟས་ཁ་ལག་ཡོད་རེད་བ། ཁ་ལག་དཔེ་རྙིང་པ་རེད་ནི། རུལ་ནི་རུལ་དྲི་ཁ་དེ་གས་ཡོད་རེད་བ། རུལ་དྲི་ཁ་ནི་ད་དཔེ་རྙིང་པ་རེད་ནི་ད་ནི། རུལ་དྲི་ཁ་དེ་གས་བཙོག་པ་ཅིག་ཡོད་ན། དེ་ལ་འབུ་ཐམས་ཅད་དྲི་ཡིད་དུ་འོང་བ་མཐོང་བ་རེད། སྦྲང་མ་ཟེར་ཏན་ཏན་ཐིབས་ནས་སླེབས་ཡོང་གི་རེད་བ། སྦྲང་མ་ཤ་སྦྲང་ལ་སོགས་པ། ཁོ་ཚོའི་སྣང་བ་ལ་ཡིད་དུ་འོང་བ་ཡོད་རེད། ཡིད་དུ་འོང་བ་ཁོ་ཚོས་དཔེ་དྲི་ཞིམ་པོ་ཚོར་གི་ཡོད་རེད། ང་ཚོས་བཙོག་པ་ཚོར་ནས་མིག་གིས་བཙོག་པ་ཚོར་ནས་དེ་ཉེ་འཁོར་ལ་དྲི་མ་ཁ་བ་ཙམ་གྱིས་དེ་དཔེ་གཡུག་གི་རེད་བ། ཟ་ཡས་ཕར་བཞག་ཡོད་རེད་བ། དེ་ནི་མི་དང་འབུ་གཉིས་ཁོ་ཤེས་པ། མིག་གི་ཤེས་པ་དང་འབུ་གི་ཤེས་པའི་ངོ་ལ་ཁོ་སྣང་བ་ཁ་ཁ་ཡིན་པའི་རྟགས་ཟེར་བསྟན་གྱི་ཡོད་རེད། འདི་བ་འདི་ཡོད་རེད་བ། འོ་ཡ། དེ་མི་ལ་ཡང་དེ་ཡོད་རེད་བ། མི་དང་འབུ་གཉིས་ཤེས་པ་ཁ་ཁ་རེད་བ། འོ་ཡ། མི་དང་སྦྲང་མ་གཉིས་དེ་འདྲའི་ཁ་ཁ་འདུག་བ། སྣང་ཚུལ་ཁ་ཁ། མི་ལ་ཡང་དེ་འདྲའི་ད་ལྟའི་དེ་ཡོད་རེད་བ། ཁ་ཤས་ནས་དངོས་པོ་ཁ་ཤས་ལ་དགའ་མཁན། ཁ་ཤས་མི་དགའ་མཁན། ཁ་ཤས་མངར་མོ་ལ་དགའ་མཁན། ཁ་ཤས་མངར་མོ་ལ་མི་དགའ་མཁན། ཁ་ཤས་མེ་ཏོག་ལ་དགའ་མཁན། ཁ་ཤས་མེ་ཏོག་ལ་མི་དགའ་མཁན། མཐོང་ཡོང་དུས་འདྲ་མི་འདྲ་མང་པོ། དེ་སྣང་བ་དེ་ཐམས་ཅད་སྣང་བ་སེམས་སྣང་ཡིན་པའི་རྟགས་རེད། སྣང་བ་ཐམས་ཅད་རང་གི་སེམས་ཡིན་པའི་རྟགས་རེད། དེ་ཡིན་དུས་དེ་ནི་སེམས་ཅན་གྱི་དོན་དག་ལ་སྡུག་བསྔལ་ག་ཚོད་མྱངས་ན་ཡང་སྡུག་བསྔལ་རང་གི་སེམས་རེད། སྡུག་བསྔལ་དེ་རང་གི་སེམས་རེད། རང་གི་སེམས། རང་གི་སེམས་ལ་རང་སྐྲག་མི་དགོས་པ་རེད་ཟེར། རང་གི་སེམས་ལ་རང་སྐྲག་མི་དགོས་པ་རེད་བ། དུས་རྒྱུན་རང་གི་སེམས་ལ་རང་སྐྲག་གི་མ་རེད་བ། དེ་སྡུག་བསྔལ་དེ་ཡང་རང་གི་སེམས་རེད། སྐྲག་དགོས་མ་རེད། དེ་ནས་ཡང་སྔ་མོ་སངས་རྒྱས་བཅོམ་ལྡན་སྐུ་གཟུགས་སྟག་ལ་སྦྱིན་པ་བཏང་བའི་སྐབས་སུ་སྟག་རང་གི་སེམས་རེད། རང་གི་སེམས་ལ་རང་སྐྲག་མི་དགོས་པ་རེད་གསུངས་པ་རེད། དེ་འདྲས་གསུངས་ཡོད་རེད། ཨ་ཡ། མདོ་ལ་དེ་འདྲས་གསུངས་པ་རེད། ད་དེ་ལྟ་བུ་དེ་ནི་ད་ལྟ་ང་ཚོ་མ་གོམས་པ་ལ་བརྟེན་ནས་དངོས་སུ་བྱེད་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་སྐྱེས་རབས་ནང་བཞིན་ང་ཚོས་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་རྫོགས་པའི་སངས་རྒྱས་ཀྱི་ཆོས་དེ་བདེན་པའི་ཆོས་རེད། བདེན་པའི་ཆོས་ཡིན་པ་ལ་བརྟེན་ནས་ད་ལྟ་ང་ཚོ་རྒྱུ་མཚན་བསམ་ནས་ཡིད་ཆེས་སྐྱེ་ཡ་ཡོད་རེད། ཡིད་ཆེས་སྐྱེ་ཞིག་སྐྱེ་གི་རེད་ང་ཚོ། ཡིད་ཆེས། རྒྱུ་མཚན་ལ་བརྟེན་ནས་ཡིད་ཆེས་ཀྱི་རེད། སྣང་བ་སེམས་སྣང་ཡིན་པ་ཡིད་ཆེས་སྐྱེ་ཡོད་རེད། ཡིན་ན་ཡང་དེ་ལྟ་བུ་སངས་རྒྱས་སྐྱེས་རབས་ནང་བཞིན་དེ་ནས་ཁྲག་སྦྱིན་པ་ཤ་སྦྱིན་པ་དང་དེ་ནས་དཀའ་བ་ཆེན་པོ་དངོས་སུ་ད་ལྟ་སྤྱད་ཐུབ་ཀྱི་མ་རེད། དེ་མ་གོམས་པ་རེད་བ། ཡིན་ན་ཡང་བདེན་པ་ཡིན་དུས་ཡིད་ཆེས་སྐྱེ་ཡོད་རེད། བདེན་པའི་ཆོས་ལ་ཡིད་ཆེས་སྐྱེ་ཡོད་རེད། ང་ཡང་སེམས་ལ་བརྟེན་ནས་ཡང་ཐེག་པ་ཆེན་པོའི་ཡང་ཕྱོགས་གཅིག་ལས་ཐམས་ཅད་སྟོང་པ་ཉིད་ལ་བརྟེན་ནས། སྟོང་པ་ཉིད། ཐམས་ཅད་སྟོང་པ་ཉིད་བདེན་པར་མ་གྲུབ་པ་སྟོང་པ་ཉིད་ཡིན་པ་ལ་བརྟེན་ནས་ཡང་སེམས་ཅན་དོན་རྒྱ་ཆེན་པོ་བྱེད་ཐུབ་པ་གཅིག་ཡོད་རེད། སྟོང་པ་ཉིད་ཡིན་པ་ལ་ད་སྟོང་པ་ཉིད་ཡིན་པ་སྒོམ་བརྒྱབ་ནས་སྟོང་པ་ཉིད་ཡིན་པ་ཤེས་ཀྱི་ཡོད་རེད། ཡང་ད་ཅི་ནང་བཞིན་རྒྱུ་མཚན་བསམ་ནས་སྟོང་པ་ཉིད་ཡིན་པ་ཤེས་ཀྱི་ཡང་ཡོད་རེད། སྒོམ། སྒོམ་བརྒྱབ་ནས་སྟོང་པ་ཉིད་ཤེས། ཡང་མིན་པ་རྒྱུ་མཚན་བསྒྲུབས་ནས་རིགས་པས་བསྒྲུབས་ནས་སྟོང་པ་ཉིད་ཡིན་པ་ཤེས་རྒྱུ་ཅིག་ཡང་ཡོད་རེད། ཧ་ལས་དེ་འདྲའི་སེམས་སྦྱངས། དེ་ནས་ཡང་མཐར་ཐུག་ཏུ་སྟོང་པ་ཉིད་ཀྱི་ནང་ལས་དོན་དམ་སེམས་བསྐྱེད་ཡོད་རེད་པ། དོན་དམ་པའི་བྱང་ཆུབ་ཀྱི་སེམས། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ནི་རང་གི་རྣམ་རྟོག་མེད་པ། དོན་དམ་པའི་གནས་ལུགས་དེ་སྙིང་རྗེའི་རང་བཞིན། ད་དོན་དམ་པའི་གནས་ལུགས་དེ་སྙིང་རྗེའི་རང་བཞིན། སྐྱེས་ནས་རྣམ་རྟོག་མི་དགོས་ཀྱང་སེམས་ཅན་གྱི་དོན་ཤུགས་ཀྱིས་བྱེད་འགྲོ་གི། དོན་དམ་པའི་གནས་ལུགས་དེ་གིས་བྱེད་འགྲོ་གི་དེ་འདྲས་ཅིག་རྒྱུད་སྐྱེས་ཡོད་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ད་སྟོང་པ་ཉིད་ལས་ཤེས་ཀྱི་ཡོད་རེད། ད་ང་ཚོ་ཉམས་ལེན་གཙོ་བོར་སྟོན་དགོས་ལ་བདེ་གཤེགས་སྙིང་པོ་རེད། བདེ་གཤེགས་སྙིང་པོ། བདེ་གཤེགས་སྙིང་པོ་དེ་སེམས་ཀྱི་གནས་ལུགས་རེད་བ། སེམས་ཀྱི་གནས་ལུགས་དོན་དམ་བདེན་པ། བདེ་གཤེགས་སྙིང་པོ་དེ་ཡང་སྙིང་རྗེའི་རང་བཞིན་རེད། དེ་གི་མངོན་དུ་གྱུར་ན་དེ་གི་སེམས་ཅན་གྱི་དོན་རང་ཤུགས་ཀྱིས་བྱེད་འགྲོ་གི་ཡོད་རེད། ཉི་མ་གི་འོད་ཀྱིས་མུན་པ་རང་ཤུགས་ཀྱིས་སེལ་འགྲོ་བ་ནང་བཞིན། རྣམ་རྟོག་མེད་ན་ཡང་དེ་ནི་དོན་དམ་སེམས་ཅན་གྱི་དོན་རང་ཤུགས་ཀྱིས་བྱེད་འགྲོ་གི། དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་རེད། དེ་མངོན་དུ་སྐྱེས་ཡོད་རེད། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཐམས་ཅད་ཀྱི་ད་ང་ཚོ་ཉམས་སུ་ལེན་དུས་ད་གཙོ་བོ་ང་ཚོ་བསྔོ་བ་དང་སྨོན་ལམ་དེ་རེད། ད་ང་ཚོ་བསྔོ་བ་སྨོན་ལམ། བཀའ་བརྒྱུད་སྨོན་ལམ་སྐབས་སུ་བསྔོ་བ་སྨོན་ལམ་ཞེ་ས་རེད་བ། བསྔོ་བ་དང་སྨོན་ལམ། དེ་ནི་སྨོན་ལམ་བྱས་ནས་སེམས་ཅན་དོན་བྱེད་པ། དགེ་བ་བསྔོས་ནས་གཞན་དོན་བྱེད་པ། དགེ་བ་བསྔོས་ནས་རང་གི་དགེ་བ་སེམས་ཅན་ལ་ཕར་གཏད་ནས་ཐོབ་པ། དེ་ནི་སེམས་ཅན་ཁ་ཤས་ལ་ལམ་སང་ཐོབ་མཁན་ཡོད་རེད། ཁ་ཤས་ལ་ཡང་ལམ་སང་མ་ཐོབ་ན་ཡང་ག་ལེ་ག་ལེ་བརྒྱུད་ནས་ཐོབ་མཁན་ཡོད་རེད། ད་དེ་དགེ་བ་དེ་བསྔོས་ནས་རང་གི་སྨོན་ལམ་བྱས། དེའི་དགེ་བ་སེམས་ཅན་ལ་ཕར་བསྔོ། འོ་དེ་བྱས་པ་ཡོད་རེད། ཡང་རང་དང་འབྲེལ་བ་ཆེན་པོ་ཡིན་མཁན་གྱི་སེམས་ཅན་དེ་ལ་མགྱོགས་པོ་ཐོབ་མཁན་ཡོད་རེད། འབྲེལ་བ་མེད་མཁན་མཐོང་མ་མྱོང་གི། འབྲེལ་བ་མེད་མཁན་འཇིག་རྟེན་གྱི་ཁམས་གཞན་ལ་ཡོད་པའི་སེམས་ཅན་ལ་སོགས་པ་ལ་ད་ག་ལེ་བརྒྱུད་ནས་ཐོབ་མཁན་ཡོད་རེད། ཡང་ད་ལྟ་ལམ་སང་མི་ཐོབ་མཁན་ཡོད། ད་འདྲ་མི་འདྲ་ཡོད་རེད། དོན་དུ་ཡང་བསྔོ་བ་སྨོན་ལམ་སྒོ་ནས་སེམས་ཅན་དོན་བྱེད་དགོས་རེད། བསྔོ་བ་ཐོབ་མ་ཐོབ་དེ་དབྱེ་བ་འདྲ་བའི་དཀའ་ལས་ཁག་པོ་ཅིག་ཡོད་རེད། ད་དེ་ལ་ཡང་དེའི་རྗེས་སུ་དམིགས་བསལ་གྱི་བདག་མེད་པ། གང་ཟག་གི་བདག་མེད་པ། ང་དང་བདག་མེད་པ། ང་དང་བདག་མེད་པ་དེ་རྫོགས་པའི་སངས་རྒྱས། ནང་པ་སངས་རྒྱས་པ་རྐྱང་པའི་ཁྱད་ཆོས་རེད། ནང་པ་སངས་རྒྱས་པ་གི་ཁྱད་ཆོས། ནང་པ་མ་གཏོགས་གཞན་སུ་ལ་ཡང་ཡོད་མ་རེད། དེ་ཁྱད་ཆོས་རེད། ང་དང་བདག་མེད་པ་དེ་བདག་མེད་པ། ད་གང་ཟག་བདག་མེད་པ་དེ་རྫོགས་པའི་སངས་རྒྱས་ཐམས་ཅད་མཁྱེན་པ་རྐྱང་པས་མཁྱེན་པ་རེད། རྫོགས་པའི་སངས་རྒྱས་ཐམས་ཅད་མཁྱེན་པ་རྐྱང་པ་གིས་མཁྱེན་པ་རེད། ཉག་གཅིག་གིས་མཁྱེན་པ་རེད། ཡང་གང་ཟག་བདག་མེད་པ་མཁྱེན། དེ་ནས་རྐྱང་པ་གིས་མཁྱེན་པ་རེད། དེ་གཞན་མ་གཏོགས་རྫོགས་པའི་སངས་རྒྱས་མ་གཏོགས་དེ་ལྷ་རྣམས་ཀྱིས་ཀྱང་མ་ཤེས་པ་རེད། མཁས་པ་རྣམས་ཀྱིས་ཀྱང་མ་ཤེས་པ་རེད། དྲང་སྲོང་རྣམས་ཀྱིས་ཀྱང་མ་ཤེས་པ་རེད། དེ་བདག་དེ་འཁྲུལ་པ་ཡིན་པ། བདག་མེད་པ་ཡིན་པ་རྩ་ནས་སུ་ཞིག་གིས་མ་ཤེས་པ་རེད། སངས་རྒྱས་ཁོ་ནས་མཁྱེན་པ་རེད། ཁྱད་ཆོས་རེད། དེ་ལྟ་བུའི་གང་ཟག་གི་བདག་མེད་པ་དེ། དེ་ང་ཚོ་ད་སྒོམ་བརྒྱབ་ནས་ཤེས་རྒྱུ་ཡང་ཡོད་རེད། ཡང་རིགས་པ་གིས་རིགས་པ་བཏང་ནས་ཐོས་བསམ་སྒོམ་ད་ཅི་གོང་དུ་བཤད་པ་ནང་བཞིན་རྒྱུ་མཚན་མང་པོ་བསམ་ནས་རྒྱུ་མཚན་མང་པོ་ཤེས་ནས་ཤེས་རྒྱུ་ཡང་ཡོད་རེད། ད་ཁོ་ད་གཉིས་ཡོད་རེད། ད་དེ་ནང་པ་སངས་རྒྱས་པ་གི་དང་པོ་ཆོས་འགོ་བཙུགས་ནས་བསླབ་ཡོང་དུས་ཡང་བདག་མེད་པའི་དོན་བསྟན་ནས་བསླབ་གི་ཡོད་རེད། ནང་པ་སངས་རྒྱས་པ་ཆོས་རྒྱ་ཆེན་པོ་བསླབ་ཡ་ཡོད་རེད་བ། ཐོས་བསམ་སྒོ་ནས། དེ་ཡང་ཡོད་རེད། སྒོམ་རྒྱབ་པའི་སྐབས་སུ་ཡང་བདག་མེད་པའི་དོན་དེ་སྒོམ་པ་རེད། སྒོམ་པ་རེད། དེ་ནས་སྡོམ་པ་བསྲུང་ཚུལ་ཁྲིམས་བསྲུང་བའི་སྐབས་སུ་ཡང་བདག་མེད་པའི་དོན་བསྟན་ནས་རྟོགས་ནས་སྒོམ་པ་རེད། འབྲས་བུ་ཐོབ་པའི་སྐབས་སུ་ཡང་བདག་མེད་པའི་དོན་བསྟན་ནས་སྒོམ་པ་རེད། ནང་པ་སངས་རྒྱས་པའི་ཆོས་ཐམས་ཅད་ལ་བདག་མེད་པའི་མ་ཁྱབ་པ་གཏན་ནས་ཡོད་མ་རེད། དེ་བཞིན་གང་ལ་བདག་མེད་པ་ཡོད་ན་ནང་པ་རེད། བདག་ཏུ་འཛིན་པ་ཡིན་ན་དེ་ནང་པ་མ་རེད། དེ་ལྟ་བུའི་བདག་མེད་པ་དེ་ཤེས་ན། དེ་ནས་གཅིག་བྱས་ན་ཉོན་མོངས་པ་ཐམས་ཅད་རྩ་བ་ནས་མེད་པ་ཆགས་འགྲོ་གི་རེད། གལ་ཏེ་ནི་མེད་པ་མ་ཆགས་ན་ཡང་འདོད་ཆགས་དང་ཞེ་སྡང་དང་ཕྲག་དོག་རྣམས་ཆུང་རུ་ཞེ་དྲག་འགྲོ་གི་རེད། དེ་ཆུང་རུ་འགྲོ་ཐུབ་ཀྱི་རེད། བདག་མེད་པར་ངེས་ཤེས་སྐྱེས་ན། ད་ཡང་ང་རང་ཚོ་ཡང་ཉོན་མོངས་པ་ལམ་སང་ཆུང་རུ་མ་སོང་ན་ཡང་བདག་མེད་པའི་དོན་ཡག་པོ་ཤེས་ན། ཞེ་སྡང་དང་ཕྲག་དོག་ལ་སོགས་པ་སྐྱེས་པའི་སྐབས་སུ་ཡང་ད་དེ་ཞེ་སྡང་ཕྲག་དོག་སྐྱེ་ཚུལ་ནི་བདག་ལ་བརྟེན་ནས་སྐྱེ་བ་རེད། བདག་ཡོད་མ་རེད་པ་བསམ་ནས་བརྟག་དཔྱད་བཏང་ན་དེ་ནི་དེ་ཉོན་མོངས་པ་དེ་ཁྱུག་ཙམ་མ་བསྡད་ཀྱི་མ་ལམ་སང་ཡལ་འགྲོ་གི་རེད། འོ་དེ་འདྲའི་བག་ཆགས་ལམ་སང་སྤང་མ་ཐུབ་ན་ཡང་དེ་ནི་ཉོན་མོངས་པ་ཡུན་རིང་པོ་མ་ཐེབས་པ་དེ་འདྲ་ཡོང་ཡོད་པ་རེད། ད་དེ་ལྟ་བུའི་ཆོས་བྱེད་པ་ལ་ང་ཚོས་དེ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་པ་རེད། བླ་མ་དགེ་བའི་བཤེས་གཉེན་མ་བསྟེན་པ་ལ་ཆོས་བྱེད་ཤེས་ཀྱི་མ་རེད། བླ་མ་དགེ་བའི་བཤེས་གཉེན་ཡིན་ན་མིན་ན་བསྟེན་དགོས་པ་རེད། ད་དེ་ལ་ང་ཚོས་ཐེག་པ་ཆེན་པོ་མདོ་དང་སྔགས་གཉིས་ཡོད་རེད། མདོ་ཡི་ནང་ལས་རྫོགས་པའི་སངས་རྒྱས་ཀྱི་ཡོན་ཏན་དང་། དེ་ནས་བྱང་ཆུབ་སེམས་དཔའི་ཡོན་ཏན་དང་། ཉན་ཐོས་རྣམས་ཀྱི་ཡོན་ཏན་གང་ཡིན་པ་དེ་བླ་མ་བསྟེན་པ་ལ་བརྟེན་ནས། བླ་མ་དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས། རྒྱུ་དེ་ལ་བརྟེན་ནས་བྱུང་བ་ཡིན་གསུངས་པ་རེད། སྔགས་ཀྱི་ལུགས་ལ་དེ་ནས་ད་ང་ཚོས་ཡི་དམ་གྱི་ལྷ་མང་པོ་ཡོད་རེད། ཡི་དམ་གྱི་ལྷ། ཡི་དམ་གྱི་ལྷ་མང་པོ་ཡོད་པ། དེ་ཐམས་ཅད་བླ་མ་ལ་བརྟེན་ནས་བླ་མ་ལས་བྱུང་བ་རེད་ཟེར། བླ་མ་ལས་བྱུང་བ་ཡིན་ཟེར། ལས་བྱུང་བ་རེད། དེ་ཡིན་དུས་དེ་བླ་མ་ལ་མོས་གུས་བྱེད་པ། གསོལ་བ་བཏབ་པ། བླ་མ་ལ་མོས་གུས་བྱེད་པ། གསོལ་བ་བཏབ་ནས་དེ་ནས་རང་གི་རྒྱུད་ལ་དེ་ནས་ཆོས་ཀྱི་ཡོན་ཏན་རྣམས་སྐྱེ་དགོས་རེད། དེ་མོས་གུས་བྱེད་པ་གནད་འགག་ཆེན་པོ་རེད། དེ་ནས་ད་དེང་སང་དུས་ངན་པ་ལ་དེ་ནས་མི་ཐམས་ཅད་བསམ་བློ་གཏོང་ཚུལ་འདྲ་མི་འདྲ་མང་པོ་རེ་རེ་ཡོད་རེད། དེ་ནས་བླ་མ་ལ་ཁ་ཤས་ཁ་ཤས་ལ་སྐྱོན་དེ་ཙམ་འདུག་བསམ་པ། དད་པ་མེད་པ་རེད་འགྲོ་གི་དེ་འདྲ་ཡིན་ན་ཡང་། དེ་ནས་དེ་སྦྲང་མ་གིས་སྦྲང་རྩི་ལེན་པ་ནང་བཞིན་བླ་མ་ལ་བརྟེན་ནས་ཆོས་ཀྱི་ཡོན་ཏན་གང་ཡོད་པ་དེ་རང་ལ་ཕན་ཐོགས་ཀྱི་རེད། སྐྱོན་ཡོད་ན་དེ་ལ་བསམ་བཏང་དགོས་ཡོད་མ་རེད། སྦྲང་མས་སྦྲང་རྩི་ལེན་པ་ཡང་སྦྲང་རྩི་རྩི་ཚུལ་ལེན། གཞན་དེ་མེ་ཏོག་གི་སྐྱོན་དེ་ཚོ་ལ་སྦྲང་མ་གིས་བསམ་བཏང་གི་མ་རེད། དེ་བཞིན་དུ་དེ་འདྲ་བྱེད་དགོས་རེད། དེ་ནས་བླ་མ་དེ་བསྟེན་དུས་རང་གི་དེ་ནས་བླ་མ་བསྟེན། རང་གི་ཆོས་མང་པོ་ཐོབ། ཆོས་མང་པོ་ཐོབ་པ་ལ་བརྟེན་ནས་རང་གི་རྒྱུད་ལ་དེ་ནས་ཕན་ཐོགས་ཆེན་པོ་བྱུང་། ཆོས་བྱས་པའི་འབྲས་བུ་མང་པོ་ཐོབ། དེ་ནས་ཕན་ཐོགས་སུ་བྱུང་ན་དེ་རང་གི་རྩ་བའི་བླ་མ་རེད། ད་རུ་གུ་རུ་ཟེར་མཁན་དེ་རེད། ད་དེ་ལྟ་བུ་ད་རང་ལ་ཕན་ཐོགས་ཆེ་བ་མང་པོ་བྱུང་ན་དེ་ཐམས་ཅད་རང་གི་བླ་མ་རེད། རྩ་བའི་བླ་མ་རེད། རུ་གུ་རུ་རེད། ཨ་ནི་མར་པ་ལོ་ཙཱ་ལ་བླ་མ་གཉིས་བྱུང་བ་རེད། དེ་གཉིས་ཀ་ཁོང་བླ་མ་རེད། ཇོ་བོ་རྗེ་ལ་ཡང་བླ་མ་གསུམ་བྱུང་བ་རེད། ད་ཁ་ཤས་ལ་བླ་མ་ལྔ་ཞིག་དྲུག་བྱུང་བའི་དོན་དུ་ཕན་ཐོགས་ཆེན་པོ་གང་བྱུང་བ་དེ་རུ་གུ་རུ་རེད་ཡོད་རེད། འོ་གསུམ་རེད། གསུམ་རེད། གསུམ་རེད། དེ་བླ་མ་ལ་བརྟེན་ནས་རང་གི་ཡི་དམ་བསྟེན་དགོས་རེད། ཡི་དམ། ད་བོད་ཀྱི་ཆོས་བྱེད་སྟངས་ལ་ཡི་དམ་ལ་བརྟེན་གྱི་རེད་བ། ཡི་དམ་དེ་ད་དང་པོ་ཡི་དམ་དེ་སྒྲུབ་དཀའ་བ་དང་སླ་བ་མང་པོ་ཡོད་རེད། ཡི་དམ་ཁ་ཤས་སྒྲུབ་པའི་དཀའ་ལས་ཁག་པོ། ཁ་ཤས་ལས་སླ་བོ་དེ་རེད། ད་དང་པོ་ལས་སླ་བ་ཅིག་བསྟེན། ཡི་དམ་ལས་སླ་བ་ཅིག་བསྟེན། སྤྱན་རས་གཟིགས་དང་འོད་དཔག་ལྟ་བུ་སྒྲུབ་ལས་སླ་བ་ཅིག་བསྟེན། དེ་ནས་ཡར་ཉམས་ལེན་ཆེན་པོ་བྱེད་པའི་སྐབས་སུ་ཡང་ཡི་དམ་ལྷ་གཞན་དག་བསྟེན། ད་ཡི་དམ་ལྷ་མང་པོ་བསྟེན་མཁན་ཡོད་རེད། ཡི་དམ་ལྷ་མང་པོ་བསྟེན་མཁན་ཡོད་རེད། དེ་ནས་འོ་དེ་འདྲ་བསྟེན་མཁན་དེ་འགྲིག་རེད། དེ་ནས་ཡི་དམ་མང་པོ་བསྟེན་མཁན་ཡོད་རེད། ཡང་ཡི་དམ་བརྗེ་མཁན་ཡོད་རེད། བརྗེ་པོ་རྒྱག་མཁན་གཅིག་བསྟེན། ཡང་དེ་ལ་གཞན་དག་གཅིག་བསྟེན། ཡང་དེ་ལ་གཞན་དག་གཅིག་བསྟེན། དེ་བརྗེ་པོ་རྒྱག་མཁན་ཡོད་རེད། ད་དེ་རང་སོ་སོའི་ཉམས་མྱོང་དང་བསྟུན་ནས་མང་པོ་བསྟེན་ན་བདེ་ས་རེད་དོ། བརྗེ་པོ་རྒྱག་ན་དགའ་ས་རེད་དོ། ག་རེ་དགའ་ས་དེ་གང་འདོད་འདོད་བྱས་ཡོད་རེད། ད་ད་རེས་སྐབས་སུ་བབ་པ་རྗེ་བཙུན་སྒྲོལ་མ་གི་དབང་བསྐུར་བ་རེད། དབང་བསྐུར་བ་ཡིན། དེ་ཡང་སྒྲོལ་མ་ཟེར་མཁན་དེ་ཡང་ད་དང་པོ་དང་པོ་སྡུག་བསྔལ་ལས་སྒྲོལ་བ་ཟེར། སེམས་ཅན་སྡུག་བསྔལ་གྱི་ནང་ལ་བསྡད་བསྡད་པ་དེ། དེ་ལས་ཕར་བཏོན་ནས་བདེ་བ་ཡི་སོར་ཡར་བཞག་བཞག་པ། སྒྲོལ་བ་སྒྲོལ་ཟེར་བ། སྒྲོལ་ཟེར་བ། དེ་སྒྲོལ་མ་ཟེར་རེད། ལྷ་མོ་ཡིན་པར་དེ་སྒྲོལ་མ་ཟེར་རེད། ཨ་ཡ། སྒྲོལ་མ། དེ་དང་པོ་དང་དེའི་འབྱུང་ཁུངས་ལ། དང་པོ་རྒྱལ་པོ་གི་བུ་མོ་ཡེ་ཤེས་ཟླ་བ་ཟེར་གྱི་ཡོད་རེད་བ། རྒྱལ་པོ་གཅིག་གི་བུ་མོ་ཅིག་སྲས་མོ་ཅིག་ཡེ་ཤེས་ཟླ་བ་ཞེས་པ་ཅིག་དེ་ནས་དེ་གི་སྔར་དེ་བཞིན་གཤེགས་པ་རྔ་སྒྲ། སངས་རྒྱས་རྔ་སྒྲ་ཟེར་མཁན་ཅིག་རྔ་ཡི་སྒྲ། དེའི་དྲུང་ལ་དེ་ནས་ཆོས་ཉན། ཆོས་གསན། དེ་ནས་དེ་བཞིན་གཤེགས་པ་ལ་དེ་ནས་གཤེགས་པ་འཁོར་དང་བཅས་པ་ལ་དེ་ནས་མཆོད་པ་དཔག་ཏུ་མེད་པ་རྒྱ་ཆེན་པོ་ཕུལ། དེ་ནས་སེམས་བསྐྱེད་ནས། དེ་ནས་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བར་སེམས་བསྐྱེད་པ་རེད། དེའི་སྐབས་སུ་དེ་ནས་སེམས་ཅན་ཐམས་ཅད་ཡོངས་སུ་སྒྲོལ་བའི་ཏིང་ངེ་འཛིན། ཏིང་ངེ་འཛིན་བསྒོམ། ཏིང་ངེ་འཛིན་བསྒོམ། དེ་ཏིང་ངེ་འཛིན་བསྒོམ། ཏིང་ངེ་འཛིན་དེ་ཡི་མཐུ་གིས་ཉི་མ་རེ་རེ་ལ་སེམས་ཅན་བྱེ་བ་100་རེ། མི་ལི་ཡན་100། བྱེ་བ་100་རེ་100་རེ། འཁོར་བ་ལས་བསྒྲལ་ནས་ཐེག་པ་ཆེན་པོའི་ལམ་ལ་བཀོད་པ་རེད། ཐེག་པ་ཆེན་པོའི་ལམ་ལ་བཞག་པ་རེད། ཨ་ཡ། ད་དེའི་རྗེས་ལ་ཡང་འགྲོ་བའི་གཙོ་བོ། འགྲོ་བའི་གཙོ་བོ་བྱེ་བ་100་རེ། མི་གི་རྒྱལ་པོ་འདྲ། ལྷ་ཡི་རྒྱལ་པོ་འདྲ་དང་། ཨ་ནི་དེ་འདྲས་འགྲོ་བའི་གཙོ་བོ། འགྲོ་བའི་གཙོ་བོ་མང་པོ། དེ་ནས་འཁོར་བ་ལས་བསྒྲལ་ནས་ལམ་ལ་བཀོད་པ་རེད། འགྲོ་བའི་གཙོ་བོ་མི་གི་རྒྱལ་པོ་འདྲ་དང་། ལྷ་ཡི་རྒྱལ་པོ། གནོད་སྦྱིན་གྱི་རྒྱལ་པོ་འདྲ་དང་། ད་རྒྱལ་པོ་མེད་ན་ཡང་མགོ་ཅིག་དེ་འདྲའི་དབང་ཆེན་པོ་དེ་ཡོད་རེད་བ། དེ་འདྲའི་བཀོད། དེ་འདྲའི་བཀོད་ན་དེའི་འཁོར་དེ་ཚོ་ཤུགས་བཀོད་འགྲོ་གི་རེད་བ། འོ་དེ་འདྲའི་བཀོད་ནས་དེ་འདྲའི་གནང་བ་རེད། ག་ལ་སོང་དགོས་ཟེར་སོང་ཡང་། ད་ཆ་དེ་ལྟ་བུའི་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བར་མཛད་པའི་སྐབས་སུ། ད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་ལས་ཀྱང་ཕྲིན་ལས་མྱུར་བ། ཕྲིན་ལས་མྱུར་བ། ཕྲིན་ལས་མྱུར་བ་ཡིན་དུས་དེ་ནི་མཚན་ལ་སྒྲོལ་མ་ཞེས་ཐོགས་པ་རེད། ལ་དེ་ཚེ་སྔ་མོ་རྒྱ་གར་ལ་དེ་ནས་ནང་པ་གི་ཆོས་བྱེད་མཁན་མང་པོ་ལ་འཇིགས་པ་འཕྲད་དུས་རྗེ་བཙུན་སྒྲོལ་མ་གིས་བསྐྱབས་པའི་ད་ལོ་རྒྱུས་མང་པོ་བཤད་ཡོད་རེད། ལོ་རྒྱུས། ལོ་རྒྱུས། རྗེ་བཙུན་སྒྲོལ་མ་གིས་འཇིགས་པ་ལས་བསྐྱབས་པ། འབྱུང་བ་གི་འཇིགས་པ་ལས་བསྐྱབས། འདྲེ་དང་སྲིན་པོ་ལ་སོགས་པའི་འཇིགས་པ་བསྐྱབས། དེ་ནས་མི་གི་དམག་ལ་སོགས་པ་དེ་འདྲའི་གི། ཆོམ་རྐུན་ལ་སོགས་པ་དེ་འདྲའི་གི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་ཡང་དེང་སང་ད་དེབ་བྲིས་བཞག་པ་མང་པོ་ཡོད་རེད། ཁྱེད་རང་ཚོས་བལྟས་ན་ཀློག་ཡ་ཡོད་རེད། དེ་ནས་བོད་ལ་ཡང་དེ་འདྲའི་ལོ་རྒྱུས་མང་པོ་བྱུང་བ་རེད།